ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ད་ལྟ་ངས་ག་རེ་ཅིག་འགྲེལ་བཤད་རྒྱག་དགོས་བསམ་སོང་ལབ་ན། ད་ལྟ་ང་ཚོ་འདི་མ་ཀེབ་ལྟ་ག་འགྲོ། ད་ལྟ་ཅིག་བྱེད་སྐྱོ་འབྱོར་བ་དེ་འགྲོ་དུས་ཙམ་པ་ལ་ཡག་ཤོས་ཡོང་དུས་ང་ཚོ་ད་འཁྱག་པ་མ་ཤོ་འཁྱག་པ་མང་དྲགས་ནས་ལམ་ཁ་འདི་ལ་ནི་ཚུར་ཡག་ཤོས་ང་ཚོ་ད་འཁྱག་པ་དེ་ཨེ་ཝོའིཌ་བྱེད་ཀྱི་ཡིན། ད་ངེད་ཀྱི་དགའ་དགའ་དང་ནི་སིས་ཊར་ཁོང་ཚོ་ད་འདི་རི་ཆུང་ཆུང་འདི་འདི་ནི་ཡར་འཛེག་རི་ཆུང་ཆུང་འདི་འཛེག་ན་ཏེས་ལས་སླ་བོ་ཡོད་རེད་ས། ཨ་ནི་འཁྱག་པ་སྒང་ལ་འགྲོ་མི་དགོས་པ་ལ་ནི་ང་ཚོ་འགྲོ་རེད་ད། ད་ངས་འགྲེལ་བཤད་ག་རེ་རྒྱག་དགོས་བསམ་སོང་ལབ་ན། རི་ཆུང་ཆུང་འདི་རི་འདི་པུ་ར་འདི་རེད་ཤག་ག་ལབ་དགོས་རེད། ད་བྷ་ལེག་ཨའི་སི། ལྟ་དུས་ཙམ་པ་ལ་ཨའི་སི་དེ་མ་མཐོང་བ་བྱས། གང་ཡིན་ཟེར་ན་ཁོ་འདིར་འདུག་ཨའི་སི་དེ་སྒང་ལ་ཅིག་ལིབ་དང་ཅིག་ཌར་དང་མང་པོ་ཅིག་འཛེག་དུས་ཙམ་པ་ལ་ཁོ་བྷ་ལེག་ཨའི་སི་དེ་མ་མཐོང་། དེ་ངས་ཀྱི་ཉིན་མོ་དེ་ལ་གནམ་གཤིས་དྲོ་པོ་ཞེ་པོ་སྟོན། ཁོ་གངས་དེ་མར་བཞུར་འདུག་ཨ་ནི་བྷ་ལེག་ཨའི་སི་མ་མཐོང་ནས་ང་ཚོ་དེ་ནས་ཡར་འགྲོ་དུས་ཙམ་པ་ལས་སླ་མདོག་ཁ་པོ་འདྲ་བོ་ཞིག་མཐོང་ནས་ཁོ་ཚོ་ཅིག་འགྲོ་སོང་། ད་ང་ཡང་མཉམ་དུ་འགྲོ་ཤེས་འདི། རྗེས་ལ་ཡར་སླེབས་དུས་ཙམ་པ་ལ་མར་ཡོང་མ་ཐུབ། ཡར་འགྲོ་མ་ཐུབ། ག་ལབ་དགོས་རེད། ད་འདི་བྲག་ད་འདི་འདྲའི་ཞེད་སྣང་ཚ་པོ་མེད་ནས་ནི་པུ་ར་འཁྱག་པ། ཨ་ནི་ཁོ་ཚོ་ད་ལྟ་འདི་ལ་མྱང་སྐད་ཤོར་འདི་འདྲ་བྱེད་ཀྱི་རེད། མྱང་གི་རེད། འདི་ཨ་ནི་དངོས་གནས་རེད་ད། ཨ་སི་ལི། ཡིན་ནའི་ངས་ནི་ཨི་མེ་ཇིན་འདི་འདྲ་བྱེད་ཡོད་མ་རེད་ད། དེ་འདྲ་ཡོང་གི་རེད་བསམ་ནས་མེད། ཡིན་ནའི་འགྲོ་རོགས་ཨ། ཡིན་ནའི་འོ་དེ་རྣམ་པ་ཚོ་ངས་ཀྱིས་དེ་འགྲེལ་བཤད་རྒྱག་དགོས་བསམ་ལྟ་རོགས་ཨ། ཐུར་ཟབ་པོ་མེད་པ་འདྲ་བོ་བྱས། ཨའི་སི་མེད་པ་འདྲ་བོ་མཐོང་གི་འདུག་ད་དེ་ཡིན་ནའི་དངོས་གནས་ཡག་པོ་ལྟ་ན་དེ་ལ་ཌི་ཊེལ་དེ་ཨའི་སི་རེད། ནི་པར་ཡར་རྒྱག་དུས་ཁོ་ལ་ཞེ་དྲག་མེད་པ་འདྲ་བོ་མཐོང་གི་འདུག་ཨ། མར་ལྟ་དུས་དངོས་གནས་ཧ་གོ། ཡིན་ནའི་ཌི་ཊེལ་ལྟ་དུས་དེ་ལ་ཨའི་སི་དཔེ་མང་པོ་འདུག་བ་ལ། བྷ་ལེག་ཨའི་སི་འདྲ་བོ་དེ། ཨ་ནི་འོ་དེ་བྱས་ནས་དེ་གཟིགས་དུས་མུ་མཐུད་ནས་གཟིགས་རོགས་གནང་ལབ་ཡ་བ་བ་འདུག་ཨ་ནི་ལགས་སོ། འོ་དེ་ཡང་འགྲེལ་བཤད་ཞིག་རྒྱག་ན་བསམས། ཐུགས་རྗེ་གནང་། Hello, བཀྲ་ཤིས་བདེ་ལེགས། Welcome back to our channel. So བདེ་སྐྱོང་ལགས་ཀྱིས་དེ་རིང་ང་ཚོ་ག་རེ་ག་རེ་བྱས་མེད་བདེ་སྐྱོང་ལགས་ཀྱིས་ཨིན་ཊྲོ་ཌིའུ་སི་བྱེད་ཀྱི་རེད། Sister number two, please. ད་དེ་རིང་ང་ཚོ་སན་ཌེ་གཟའ་ཉི་མ་རེད། ཨ་ནི་གནམ་གཤིས་དཔེ་སྐྱིད་པོ་འདུག་ང་ཚོ་དེ་རིང་འདི་ཀེབ་ལྟ་ག་འགྲོ་ཡ་བྱས་ཡིན། ཀེབ་བྱས་ཨ་ནི་འདི་ག་ལེག་སྒང་ལ་གོམ་པ་རྒྱག་འགྲོ་ཡ་བྱས་ཡིན། ང་ཚོ་ངེད་ཚང་ཚོ་three sister བྱས་brother in law བྱས་ངའི་བུ་གཅིག་ཡོད་རེད། ད་ང་ཚོ་འདི་ནས་འདུག་ཐོན་འགྲོ་གི་ཡོད། ཕ་གིར་སླེབས་ཡོད་ར། ང་ཚོ་བི་ཌིའོ་ཡང་རྒན་རྒན་བྱས་སྟོན་དགོས་བྱུང་། That's it. Good job, good job. ཨ་ནི་ཀེབ་འདི་ཏོག་ཙམ་ཉེན་ཁ་འཇིགས་པོ་རེད་ལབ་སོང་ད། འདི་ག་འགྲོ་དུས་ཙམ་པ་ཏོག་ཙམ་གཟབ་གཟབ་འདྲ་བོ་བྱེད་དགོས་རེད་ས། ཁ་སང་སྤུ་གུ་གཅིག་མར་ཟགས་སོང་ལབ་སོང་ད། ཐག་པ་འདྲ་བོ་དེ་ཚོ་གྲ་སྒྲིག་བྱས་ཡོད་པས་ཁྱེད་ཚོ། ཐག་པ་པུ་ར་ད་ཧ་ང་ཚོ་དཀྱིལ་མ་འགྲོ་ཡ་མེད། དཀྱིལ་འདི་ག་རེ་ཟུར་ཟུར་རྩ་རྩ་རྩ་འགྲོ་ཡ་རེད། ཡང་ཉེན་ཁ་ཚ་པོ་འདུག་ཡང་ཧ་གོ་ཡ་མ་ར། ཡིན་ནའི་རི་ན་སུ་མིང་ད་དྲག་དྲག་ཡོད་ར་ཡ། ལམ་སང་ཁོ་ར་མཆོང་གི་ར་བ་ཨའི་སི་བ་ལ། སུ་མིང་ད་མཆོང་མཁན་ཡིན་ར། པ་དེ་ལ། ང་ནི་ཆུ་རྐྱལ་ཤེས་མེད། སྔོན་མ་ཌའི་ཝར་མ་རེད། ག་བ་ག་བ་ང་ཆུ་ནང་ཐེངས་མ་གཉིས་ཤི་རུ་ཕྱིན་ཚར་རེད། ད་ཆུ་ནང་འགྲོ་ཡ་ཁོ་ར་མེད། ཨོ་ཁེ་ཨོ་ཁེ། ང་ཚོ་ད་དེ་སིས་ཊར་གསུམ་པ་པིག་ཨབ་བྱས་ཚར་ད། བཟང་མཆོག་བཟང་མཆོག་བཟང་མོ། བཟང་མཆོག་བཟང་མོ། ད་ང་ཚོ་གསུམ་དེ་རིང་གཟའ་ཉི་མ་ར། གཟའ་ཉི་མ། ཨ་ནི་ཁོ་རང་ཡིན་ཨོཕ་རེད། ཨ་ནི་ང་ཚོ་ད་ལྟ་བྲག་ཕུག་རོགས་ཤིག་ལྟ་ག་འགྲོ་ཡོད་ར། འོ་དེ་ང་ཚོ་ནང་འགྲམ་དེ་ཡོད་རེད། ད་སྐར་མ་5་10་འགོར་གི་རེད། ཨ་ནི་ང་ཚོ་ད་ལྟ་བར་མཐོང་མྱོང་མེད། འགྲོ་རག་མ་ས། འགྲོ་རག་མ་སོང་། འོ་ཞིག་ད་དེ་རིང་ཐེངས་མ་ མི་མང་པོ་ལབ་ཀྱི་འདུག་ཡག་ཡིན་མདོག་ཁ་པོ་འདུག་ཟེར། ཨ་ནི་ཅེག་བྱེད་ག་འགྲོ་ཡོད། མི་མང་པོ་འགྲོ་གི་འདུག་ར། པར་ཀིང་དེ་ག་དུས་ནས་ཕུལ་རེད་ཤག་ལབ་ཀྱི་ཡོད། ཨ་ནི་འོ་དེ་ག་རེ་ཡིན་ན་བསམ་མེད་བྱོས་ང་ཚོ། ཨ་ནི་ཅིག་བསྟན་འཛིན་གྱིས་འགྲོ་དགོས་བསམ་ས། ཨ་ནི་རྗེས་ལ་སྤྱོད་བཟང་གིས་དེར་འགྲོ་གི་པས། ད་ང་ཚོ་མཉམ་འགྲོ་དེ་ཡོད། ཡིན་ནའི་འོ་དེ་ལ་མི་དེ་ཚོ་ག་ཅི་ག་འགྲོ་གི་ཡོད་ལབ་ན། ཨའི་སི་ཀེ་ཊིང་། ཨ་ལེ་ད་ག་འདྲ་ཡིན་ན། ཨའི་སི་ཧོ་ཀི། ཨའི་སི་ཧོ་ཀི་མང་པོ་རྩེ་གི་འདུག་ཨ་ལེ་ང་ཚོ་ཡང་ཧ་གོ་མ་ག་འདྲ་ཡིན་མིན། ད་ཐང་ང་ཚོ་ཕར་འགྲོ། First time. རེད། བི་ཌིའོ་རྒྱབ། ཨ་ནི་ཁྱེད་ཚོ་ཚང་མ་ལ་ཡག་པོ་བྱས་ནས་སྟོན་དགོས། ག་འདྲ་ཡིན་མིན་ར་ཡ། རེད། སེབ་བྱས་ནས་ཉེན་ཁ་ཞེ་དྲག་མེད་པ་གི། ཨ་ནི་གཅིག་ག་དེ་ད་ལྟ་ང་ལ་མེ་སེ་ཇི་མང་པོ་སླེབས་འདུག་ར། བི་ཌིའོ་ཡུ་ཊུབ་ག་རེ་མི་གསར་པ་མང་པོ་བཅུག་ག་ད་བཅུག་གོ་ང་ཚོ་every week. རེད། ད་དུང་ཡང་དེ་མང་པོ་བཅུག་ད་ལབ་ཀྱི་འདུག་ར། ཨ་ལེ། འོ་དེ་བྱས་མེ་སེ་ཇི་མང་པོ་སླེབས་སོང་། ཨ་ནི་འོ་དེ་བྱས་ད་ཁྱེད་ཚོ་ཚང་མ་ལ་ཡིན་ད་ཡ། ཡ། ང་ཚོ་ར། ང་ཚོ་བི་ཌིའོ་ཡང་ག་རེ་ལྟ་གི་འགྲོ། ནེག་སི་ང་ཚོ་ག་པར་འགྲོ་རེད། འདི་ནི་ཨའི་སི་ལེག་ཤ། ངས་ལབ་ཡི་དེ་ཨོ་ཤན། ཨོ་ཤན་དེ་ཨོ་ཤན་ད་མ་རེད། དེ་ལེག་སྒང་ལ་ཨའི་སི་ང་ཚོ་འདུག་ཝོག་འགྲོ་ག་འདྲས་ལྟ་གོ་ཨའི་སི་ཧོ་ཀིང་བྱེད་མཁན་མང་པོ་འདུག་ཨ་ལེ། འཁྱག་པ། འཁྱག་པ་ཡག་པོ་འདུག་ཡིན་ནའི་ཁ་སང་འདི་བ་མི་གཅིག་གཉིས་ཀྱིས་དེ་མེད་དེ་དེམ་ཤག but ཡིན་ནའི་ང་ཚོ་འོ་དེ་སྟོན་གོ། But then there's people driving. མོ་ཊ་བཏང་འགྲོ་ད། Yeah. ད་ཏག་ཏག་བྱས་ར། ཨ་ནི་ཁྱོད་ཚོ་སྟོན་གོ་ག་འཁྱག་པ་ག་འདྲས་ཆགས་ཡོད་མེད་ར། རེད། འོ་དེ་བྱས་ནས་ཨ་ནི་ད་ལྟ་ང་ཚོ་ལམ་ཁ་འགྲོ་ད་སླེབས་འགྲོ་འདུག་ད་སླེབས་འགྲོ་འདུག་སྐར་མ་1་2་ན། སྐར་མ། དེ་མི་འགྲོ་ཡིན་མོ་ཊ་ཕར་པར་ཀ་བྱས་འདི་ནི་ཏིས་གོམ་པ་རྒྱག་དགོས་ཟེར། Yeah. ཡ་འགྲོ་དུས་ཙམ་ང་ཚོ་བི་ཌིའོ་རྒྱག་ར། ད་པར་ཀིང་ང་ཚོ་ཕུལ་བཞག་ཨ་ནི་ཕེབས་ཤོག་མཉམ་དུ་ལ། ཨ་ནི་ཚང་མ་མཉམ་དུ་ལ། ཨ་ནི་ཡག་པོ་ཞིག་གཟིགས་རོགས་གྱིས། ང་ཚོ་གཟིགས་དགོས་མ་རེད། ཀེབ་འདི་གཟིགས་ལ། Yeah. པར་ཀིང་ཡག་པོ་རག་ས། ཨ་ལེ་ཧའི་སྐུལ་ལ། Good, good. Nice. མི་ཞེ་དྲག་ད་ཡོད་མ་རེད། ད་གནམ་གཤིས་ཡག་པོ་རེད་ཨ། འོ་དེ་རེད་ད། ཡང་བིཆ་སྟོན་དགོས་ར་བིཆ། Zero size beach, the barbecue. Can't wait to do next zero size. ཀ་ལི་བོ་ཊིག། དེ་ནི་མ་འཛུལ་དགོས་འདུག་ཨ་ཀེབ་དེ། Yeah. Sea cave. Otter. Okay, careful, guys. Walk carefully. Oh, that's a lot of ice. It's really icy, yeah. Be careful, ཅི་དཔེ་ཨའི་སི་རེད་ད། དེ། ཤོག་དེ་ཤོག་ཤོག། Good thing is that the ice that's like Angela, careful. དེ། ཚུར་ཕྱོགས་ཟུར་དེ་ནས་ཡོང་ན་བརྟན་པོ་འདུག། རི་ཝང་། དེ་ཚོ་རི་ཝང་ལ། ཁྱེད་རང་ཨ་ནི་བྱང་ཆུབ་ཡག་པོ་གཟིགས་མ། དེ་ལ་དཔེ་ཞེད་སྣང་ཚ་པོ་འདུག་ད། དེ་དཔེ་ཞེད་སྣང་ཚ་པོ་འདུག་མ་རེད། སའིཌ་ནས་ཤོག་ད་ངས་ཟིན་གོ། སའིཌ་ནས་ཤོག། སའིཌ་ནས་ཤོག་སའིཌ་ནས། Don't worry about me. Worry about me. བྱང་ཆུབ་ཀེར་ཕུལ་བྱས། མ་རེད། ཡ་ད་ལས་སླ་པོ་རེད། སའིཌ་ནས་ཤོག་ད་ཡག་པོ་འདུག། ཨ་འདི་རྨོ་རྨོ་མ་རྨོ་རྨོ་དེ་འདྲ་འགྲོ་གི་འདུག་ག་ལ་འོ། ཁྱེད་རང་གཉིས་ལྟ་དུ་ཇུ་ཏ་ག་འདྲ་ཡག་པོ་གོན་འདུག། ཡ། ཤོག་ངས་ཟིན་རོགས་བྱེད་དགོས་ཡ། ངས་རོགས་པ་བྱེད་དགོས་ཡ། ལག་པ། Okay, okay, slow down. Okay. ཁོ་ཚོ་རྐང་པ་ག་རེ་གྱོན་ན། གྱོན་ཤག་དེ་རྐང་པ་གྱོན་ཤག། See? That's the thing we need for under the shoes. Yeah. Tracks. That's really good. How was it? Oh, it's great with these. But no, no, even without these, like, are they really slippery down there? It's slippery, yeah. Okay, It's gonna be even harder coming up. Really? Okay. It's Let's be careful. Show. ད་ཟེར་དཔེ་ཞེད་སྣང་ཚ་པོ་འདུག་འདི་ཁ་སང་འདི་པུ་ར་ཨའི་སི་ད། ཨའི་སི། པུ་ར་ཨའི་སི་རེད་ཤག། འདི། ང་ལ་ཐ་མ་ང་ལ་ཐ་མ། ཡོད་ད་ཡོད་ད། ཐ་མ། Thank you. That's what you need is four legs. Yeah, we need our hands down. Look, he's got the perfect one. Look at that. Nothing to worry. ད་ཡག་པོ་ད་ཡག་པོ་ཆགས་ཏེ། Let's go. I got it. Oh, you got it? Oh my God. That's, like, come on up. We can. Okay, sure, thank you. Don't hold me. ཡ་འགྲོ། Oh, It's an adventure on the way down. Yeah. འདི་སྒང་ནས་ཤོག། So now I know next time I need one of those metal things. Crampons. Crampons, Yeah, cramp, yeah, definitely. That's a really good thing. འགྲོ་མ་ད་ལེ་རུ་འདུག། Yeah, there's so much more like Oh, you're okay. Yeah. ཁོ་སྔོན་ལ་བཏང་ཤག། Side, come side. Let him pass through. So you want that side ལ་ཤོག། ཡ། ང་ཚོ་འགྲོ་ས་མ་གི་ལ་འགྲོ་བ་རེད་ད་མ་གི་ལ། མ་གི་འགྲོ་མ་ད། དེ་འདི་ནི་ཕ་གི་ད་སྐེ་ཊིང་ག་འདྲ་བཏང་གི་རེད། འོ་དེ། དེ་ཏིས་མ་ཡི་ཏིས་མ་ཡི། ཁོ་ཚོ་ད་ག་མ་རེད་ན། ཁོ་རེད་ཧ། Okay, ready guys? འདི། སྐར་མ་5་ལ་ང་མར་བབས་ཡ་དེ་ལ་ཆུ་ཚོད་ཕྱེད་ཀ་གཅིག་འགོར་ཡ་འདུག་ད། Oh, yeah, there. Oh my God, are they sliding or what? Well, you guys have something underneath? No. Oh, you just sliding it? Good idea. Do pair with the You can do that too. You have snow pant on? No. Oh my God, look at that, look at that. Oh, སྙིང་རྗེ་ལ་བུ་མོ། བུ་མོ་སྙིང་རྗེ་ལ། Oh my God. ད་ང་ཚོ་དཀའ་ལས་ཁག་པོ་ཆགས་ན་རོགས་རྐུབ་བཙུགས་ནས་འགྲོ་ཡ་རེད་ཤག། ལ་ཤོག་པ་དེ། པ་དེ། ཤོག། Oh, actually, Panda, you need that stick. Yeah. Yeah. ད་ལས་སྐྱོ་བ་འདི་ད་ནའོ་ད་བྱེད་འོང་མི་འདུག། I don't like your dog. ད་དངོས་གནས་འདི་ནས་མར་འགྲོ་དགོས། འདི་ནས་མར། རེད་བ། ཁེབ་མ་རེད། ཨ་ལས་ཁེབ་དེ་ཨ། རེད་རེད། ཡ། ནོ་ངས་ཟིན་དགོས། འདི་འདྲེད་བརྡར་ཤོར་མཁན་དེ་མ་རེད་ད། འདི་འདྲེད་བརྡར་ཤོར་མཁན་ད་རེད་མི་འདུག། ཨོ་ཡ། ཨོ་ཡ། ཁྱེད་རང་གཉིས་རྟ་ག་པར་བཞག་ཡིན། རྟ་མེད། རྟ་བེད་སྤྱོད་མི་འདུག། ཨ་ལས། རྟ་འདྲེད་བརྡར་ཤོར་རུ་ལ་ཕར་བཞག་ཡིན། རྟ་ཡག་གང་ཟ་ཟེར། རྟ་བེད་སྤྱོད་མེད་རྒྱུ་རེད། བྱང་ཆུབ་ད་ཧ་སི་ཀི་ཞོན་ནས་སླེབས་ཡོད་པ་འདུག་པས། བྱང་ཆུབ་ཧ་སི་ཀི་ཁྱི་དེ་ཚོ་ག་པར་བཞག་ཡིན། སྤྲེལ་ལ་དེ་ཚོ། ཁྱི་དེ་ཚོ་པར་པའི་རྣམ་རྟོག་ཅན་ལས་བྱ། ཨ་ཆུ་ཆུ་ཆུ། འདི་ལ་ནི་མིག་ཤེལ་ད་མ་ལ་འདི་རེད། ཨེ་ནི་ཅིག་ཁྱེད་ད་ནི། ལ་མེད་ད། མའི་ཀལ་ཀོར་གི་ཨིན་སལ་རེད་དེ། ཨོ་ཨིན་སལ་རེད། ཨ་ཡ། མ་ང་འདི་ནས་ཤོད་ན་འདི་མཉམ་དུ་ཁྱེར་རེད། ཨོ་ད་དུས་སྐྱེ་ན་ཡང་ཨིན་ར་ཅི་ད་ཡ། ཨོ་འདུག། ངས་མའི་ཀལ་ཀོར་མཉམ་དུ་བཏང་འདུག་ད་ཡ། ད་མི་ཨའིས་སྐེ་ཊིང་བཏང་ནས་འདི་རེད་དེ། འདི་དེ་ཨའིས་ཧོ་ཀི་རྩེ་བོ་རེད། འདི་ཡིན་རྒྱུ་འདི་བ་འདི་འདིར་ད་ཆུ་རེད། ད་པུ་ར་རྒྱུག་ཆུ་རེད། ཨ་ཆུ་རེད། འདི་བ་པུ་ར་ཆུ་རེད། ཨ་ལེ་པ་ལ་ནང་འདི་བ་འདི་ག་ནང་བ་མཐོང་ཡ། འོ་དེ་འོ་དེ་ཆུ་རེད་དེ་ནི་པ། ཨོ་ཁེ་དེ་ལ་ཨའིས་སྤེན་འོ་དུ་ལ་སྟ། དེ། Thank you རི་ཝང་དཔེ་ཨིན་ཕོར་མེ་ཤན་དཔེ་ཡག་པོ་སྤྲད་ཀྱི་འདུག་ད། ཨོ། ཤོག། ད་རེས་ཡག་པོ་ག་རེ་ཡོད་ལབ་ན། ཨའིས་དེ་ཚོ་དཔེ་མཐུག་པོ་རེད། ག་ཚོད་གནམ་གཤིས་གྲང་མོ་འདུག་ཨ། དེ་ལ་གི་མཐུག་པོ་ཡོད་རེད་ལ། ཡ་ཧོ། ཧ་འོ་ན་ཐབས་ཆག་ ནམ་རྒྱུན་ནི་སྐར་མ་5་ནས་སླེབས་རེད་བ། དེ་རིང་ནི་ང་ཚོ་སྐར་མ་20་འགོར་རེད། ད་ད་རེས་ཁྱེད་ཚོ་གི་ཀེབ་འཚོལ་དེ་ག་གི་རེད། ང་ཚོ་ཀེབ་འདིར་འདི། ད་འདི་ནང་ལ་ང་ཚོ་ལྟ་ཡ་ག་རེ་ག་རེ་ཡོད་ནོ། སྔོན་མ་སྔོན་མ་འདི་སེམས་ཅན་འདི་འོག་ལ་ཡོད་དོ། ཞེད་སྣང་ཚ་པོ་འདུག་ད། སེམས་ཅན་ཟེར་ང་ཚོ་འདི་རྒྱབ་ལོགས་པོ་ར་འདི་རེད། ཆུ་རེད་ན་རི་ཝར་རེད། ད་ང་ཚོ་འདི་ག་ལངས་འདུག་འདི་བ་ཚང་མ་འདི་རྒྱུག་ཆུ་རེད་ལ། ཨ་ནི་ད་ན་གནམ་གཤིས་གྲང་དྲགས་འཁྱག་པ་ཆགས་འདུག་འཁྱག་པ་ད་ལྟ་ང་ཚོ་ཆུ་སྒང་ལ་ཡོད་ད། ང་ཚོ་རི་ནང་ཡོད། ཆེ་རྒྱག་ད། ཨ་ནི་ཕ་གིར་ལྟ་ན་མི་ཁ་ཤས་ཧོ་ཀི་རྩེ་གི་འདུག་ཨའི་སི་ཀེ་ཊིང་བཏང་གི་འདུག་ཨའི་སི་ཀེ་ཊིང་བཏང་གི་འདུག་མི་མང་པོ་དཔེ་འདུག་སི་ལའིཌ་བྱེད་མཁན་འདུག་སི་ལའིཌ་བྱེད་མཁན་འདུག་གནམ་གཤིས་ཉི་མ་ཡ། ད་འདི་པོ་རེ་འདི་རྒྱུག་ཆུ་ད། ཝའོ། གང་བསྡད་དེ་རང་ཚོ་དེ། ཆུ་འདི་རིང་རིང་པོ་རེད་ད། ཡ། ཨོ་ཁེ། ལགས་ལགས། ཀེབ་འདི་ས་ཆ་ག་བ་ལ་ཡོད་རེད། འདི་ཡོད་ས་འདི་བར་ལིང་ཊོན་རེད། Burlington North Avenue. ཨ་ལེ། ཡ། རྗེས་མ་ཡང་ཀེབ་ལྟ་ག་ཡོང་མཁན་དེ་འདྲ་ཡོད་ན་ཡང་གཞན་པ་ནས། ཨོ་གཞན་པ་ཡོད་ན་ཡང་བར་ལིང་ཊོན། Hi. Did you go in? How deep it is? It ends sort of right there because it starts melting. Melting? Go back a little bit further, yeah. Oh, okay. གཟབ་གཟབ་བྱེད་མ་ཤེས། ཡིན་གྱི་རེད་ད། དེ་འདྲའི་སྔོན་མ་གནས་སྐོར་དེ་འདྲ་ཡིན་སྲིད་རེད་ད། ཡ། དེ། འདི་བ་ཁོ་རང་ཝ་ཊར་རེད། ད་ལྟ་འདི་ནི་མ་ཨའི་སི་ག་ལེ་ག་ལེ་བཞུར་འདུག་དོ། Yeah. It is starting to melt, yes. Yeah, see, it's all melted. Yeah, you're right. Wow. Yeah, all back in there too. Yeah. Look at that. That look like a butter. Wax. Oh. Wow. You're fine. Nice. Take your hands. One last thing, buddy. No, that's enough. འདི་ཁོ་རང་འདི་ད་ཨའི་སི་ཆགས་ཀྱོག་ད་ད་ཞལ་ལག་འགྲོ་ད། ཨའི་སི་ཁོ་རང་ཆགས་ཀྱོག་ད་རེད། ཡ། ཝ་ཁོ་རང་ཚོར་ཚོར། ང་ཚོ་གནས་ལ་མི་མང་པོ་སླེབས་སོང་། ཨེ་ནོ། ད་ཅི་གནས་ལ་མི་ཞེ་དྲག་མི་འདུག་ཨ། གནས་འགྲོ་བྱུང་། Everybody's here for the day. ད་དེ་ལ་སྒོར་གཞས་ཅིག་བརྒྱབ་བཞག་ན། Good job. ད་འདི་ཀེབ་འདི་ང་ཚོ་འགྲོ་ཚར་ཡས་ཚར་སོང་། ད་ཡིན་ནའི་དེ། Hey guys, ཚུར་ཤོག་རེ་པ་ཧོ་རེ། I thought you guys wanna go on the sun. Sun སྒང་ལ་འགྲོ་ཡས་ལབ་མེད། འདི་བ་ལ་ཆུ་རོ་ཨ། དིང་རིང་ལ་ཆུ་ག་ག་ཟེར་ལབ་དགོས། It's like 10 feet འདི་ལྷག་ཡོད་མ་རེད། 10 feet ལས་ལྷག་ཡོད་མ་རེད། ཀུ་ཅོ་ཡོད་མ་རེད། Yes. ཡོད་མ་རེད་ཡོད་མ་རེད། འདི་ད་ང་ཚོ་སྔོན་མ་མང་པོ་འགྲོ་ས་ར། 10 feet ལྷག་ལ་ཡོད་མ་རེད། ཨེ་ནས་ཕ་གི། ཕ་གི་ཟེར་རོགས་གནང་། ཕ་ཚོ་ད་ཕ་གི་ཨའི་སི་ཧོ་ཀི་གེམ་ནམ་རྒྱུན་མི་དེ་ཚོ་ད་ཨའི་སི་ཧོ་ཀི་དགའ་བོ་དེ་ཚོ་སོ་སོ་ཊིམ་ཊིམ་བཟོས་ནས་ཨེ་འདྲ་སླེབས་ཡོད་རེད་ད། ཨོ། ད་ཀེབ་ཚར་སོང་། དེ་ནས་བ་ད་དེ་ནས་མ་འགྲོ་ན་ཡང་ཁོ་ཚོ་ཡང་དེ་ཞིག་འདུག་ས་དེ་ཚོ། འདི་འདུག་ཨ། འདི་ལ་ཆུ་ཅིག་འདུག་ཨ། དཔལ་ལྡན། ཆུ་དེ་ཚོ་མཚོ་ཆུང་ཆུང་རེད་བ། ཨའི་སི་མགྱོགས་པོ་ཆགས་ཀྱི་འདུག་ཨ། གཞན་པ་མཚོ་ཆེན་པོ་དེ་ཚོ་ནི་དཀའ་ལས་ཁག་པོ་རེད། དེ་ལ་བྲེང་ག་ས་ཅང་། ཡ། ཐེངས་མ་དང་པོ་ first time ང་ཆུ་སྒང་འཛེགས་རེད། Oh my God. ཡ་ཨའི་སི། No, I never wanna go in there. Yeah. No, don't do that. ཨ་བདེ་སྐྱོང་། ག་ལ་ཁོ་གི་ལམ་ཁ་གསར་པ་རྙེད་སོང་ཟེར། Good job. རི་ཝང་། དེ། ཡོ་ང་ཚོ་གའིཌ་རེད་ད་གའིཌ། ད་ད་བ་ལ་བ་ཆུ་ཡིན་མེད་ད་ད་དེ། བ་ཆུ་ཡིན་མེད་ད་ད་དེ། ད། Oh my God. ད་དེ་ནི་ཡར་འཛེགས་འགྲོ་ཡིན་པས། སྐར་མ་5་ཨ་ཡི་ཀེ། Okay, I follow you. Okay, I follow you. ད་real adventure རེད་ཤག་དངོས་གནས་ཁོ་རང་དཔེ་དཔེ་ཡག་པོ་འདི་ནས་ཡར་རྒྱུ་ད། འདི་གང་ཡིན་འདི་ཡག་པོ་མི་འདུག་འོ་འདི་འགྲོ། དེ་དེ་དེ་དེ། ད་དེ་ལ་ང་ཚོ་ད་རེས་མི་ལྔ་མི་ལྔ་ད་རེས་ཤིག་ཨ་ལ་སི་ཀ་གི་ཨ་ལ་སི་ཀ་གི་མཚོ་ཁ་ལ་ལམ་ཁ་བརླག་ད། ཨོ་ད་ང་ཚོ་ཊེ་ཀིང་ལ་འགྲོ། ཨ་ལ་སི་ཀ་གི་མཚོ་ཁ་ལ། ང་ཚོ་དེ་ལ་དགོང་དག་ལྷག་ལྷག་དེ་བ་དེ་དེ། མེ་བཏང་། ད་གང་ཞིག་ཡག་གི། དེ་ནས་ཡག་ཏོ་ཁ་ད་དེ་ཚུར་ཅིག་ཁྲིད་ལས་བདེ་སྐྱོང་གི། གང་ཡག་འདུག་ག་བ་བེ་ཊར་ད། ད་ཕ་གི་ང་ཕ་གི་ཡག་ཏོ་ཁོ་མཐོང་ས། Right here. Just go up here like that. Yeah, let's go. ཨོ་ཕ་གི་ཡག་ཏོ་ཁ་མཐོང་ངས་ནི། ཕ་གི་ཡག་ཏོ་ཁ་འདུག་ཡ། ཡ། ད་འགྲོ། Are you sure they let out there? I think the other one's easier. Yeah, I think so. Other one's easy. I told you. Yeah. Come back. Other one ཡག་ག་འདུག་བདེ་སྐྱོང་། བྱས་མ་བྱས་མ། ད་ལ་ག་ལ་ད་ད། Okay, I'm coming right behind you guys. ད་ལ་ག་ལ། Oh my God. I'm coming. Let's go, man. འདི། ཅེ་ཕ་ཕྱོགས་དེ་འགྲོ་ཕ་ཕྱོགས་དེ་འགྲོ། Are you sure they don't? ཤོ། ཡ་ཡ། ཁོ་ཚོ་ང་ཚོ་ཤ་ཁ་ཡོང་དེ་འཇོག་ཤོག་ཨིན་ཇི་དེ། ད་ང་ཚོ་ཤོར་ཀཊ་འདི་ནས་འགྲོ་ཕྱིར་ར། ད་ཕ་གི་མི་ཚོ་ཡར་འགྲོ་དེ་ཡོ་ད་མ་ཡོང་མ་ཚོ་མྱང་དེ། ཅོ་སངས་རྒྱས་ལ་ཅོ་སངས་རྒྱས་ལ་འགྲོ་འདུག་སངས་རྒྱས་ལ་ལན་ཁ་འགྲོ་འདུག་ད་དེ་ཡོང་། Life saver. ཁྱེད་རང་དེ་ནི་ཕར་འགྲོ་ཕར་འགྲོ་ཐུབ་ས་མ་རེད། ལུང་བ། ཤོག་མ་ཤོག་ད་སངས་རྒྱས་ལ་བདེ་སྐྱོང་མ་ལེན་ག་བདེ་སྐྱོང་ཡ་ཆ་ག་ཛ་ཆ་ག་ཡི་ཛ་ཏུ་མ་སམ་ད་མ་ཡོང་ངེ་ཏུང་། རི་ཝང་ད་ཡོང་འདུག་རེད། ལག་པ་མི་དགོས། ཁྲོལ་ཅོ་ཕ་ཅོ་ལང་ཁ་དེ་འགྲོ་ལ་ལས་ལ་དོ། Sure, Riwan, sure. Come on, Riwan. I know you can do it. I know. I got it. Oh, okay. What? Hold up. There you go. Yeah, hold right here. No, I can't hold on to it. No, no, no. Here. No, wait, hold on. ད་ང་ཚོ་ད་ལྟ་འདི་ནི་ཡ། འདི་པུ་ར་ཡ་རྫ་ཡ་རེད། ག་ཅེ་ན་ན་ཕ་གི་ལམ་ཁ་དེ་ལ་འཁྱག་པ་མང་དྲགས་ནས་མི་མང་པོ་ཤོར་འགྲོ་ད་ཤོར་འདུག་ད་དེ་བྱས་ནས་ད་རེས་རི་སྒང་ལ་ཡར་འདུག་ཅེས་འཛེགས་ནས་ལས་སླ་ས་རེད་ལ། ད་ཁོ་རང་ཚོ་གསུམ་ག་བ་དོ་དེ་དཀའ་ལས་རྒྱག་ནས་ད་མ་ནས་ཡ་དེ་བྱང་ཆུབ་ལགས་ཨ་ནི་ད་ཏོག་ཙམ་རོགས་པ་བྱེད་ན་མ་ཤེས། དེ་ཏོག་ཙམ་ཌེན་ཇར་འདུག་ངས་ཏོག་ཙམ་ད་ཨེཌ་ཝེན་ཅར་ལབ་ན་འདི་རེད་དེ། འོ་དེ་ཡ་ལག་པ་དེ་གི། ཤིང་is good. ན་རྐང་ལག་ཞེ་ཆ་བཙུགས་ནས་ཤོག་ད་ཡག་པོ་རེད། Just like སེམས་ཅན་འགྲོ་ཡ་ལག་པ་དེ་གི། ཡ་ཡ་སྐད་ཞེ་དྲག་མ་ཡ་ཡ། འོ་ལག་པ་ཡ་སེམས་གང་ལ་སེམས། སེམས་ལ། ཡ། You next. ཁྱོད་ཀྱི་ཨ་ཅག་ཡ་བི་ཇ་རྒྱག་གི་རྒྱག་གི་ཞིག་ཡ་ཡ་ཡ། Oh my God. ད་རེས་ང་ཚོའི་ཝི་ལོག་ཨའིས་ཝི་ལོག་ཆུང་ཆུང་ཞིག་བཟོ་གི་ལ་ད་མྱངས་སོ། འོ་དེ་ཤ་ཞིག་ངས་ཤོ། ཡ་ཡ། ཡ། Of course, you could do it. དེ་གོང་ཡ་པི་ཅ་རྒྱག་ཨ་ར་ག་ད་གོ་ལེ། Okay, take a break. Break time. ཡ་ཡ། ཡ། ཡ། ལག་པ་དེ་གིས། ལག་པ་དེ་གིས། ལག་པ་དེ་གིས་འོ་ལེ་ཞྭ་མོ་ལ་མེད་ལག་པ་ཕ་ཆ་དེ། ཞྭ་མོ་ཡ་གོན་ཡ་མེད་ན་པ་གི་ན་ལུ། མིག་ཤེལ་ཚ་སར་ད། ད་ག་ཅིས་ guys. Can you go? Slowly. ངས་འགྲོ། Okay, ཨ་ཁུ་ཛ་ད། What happened? Okay. ང་ཡར་འགྲོ་ན་པན་ཏེ་ཁོ་ཚོ་སུས་ཟིན་གི་རེད། Oh yeah, I got it. Oh my God. Oh, stay here. Okay. The ice, the ice, the come on. Mama, look how easy that way. Oh my God. Mama, look over there. Where? Over there, look. Take an ice, didn't you want? It's much more safer. No. You put an ice. Come on. This one. This one, next one. Yeah, yes. Yes. Exercise. Just hang it out. Yeah, I got you. I got you. Show. Show. Yeah. Oh my God. མེ་ལ་ཨ་དེ་འགྲོ་ཏག་ཏག་ཡ། མེ་ལ་ཨ་ཡི་སི་མོ་ཁ། ཨ་རེ་པ་དེ། ད་ཡ་འགྲོ་རེ་མ་འགྲོ་རེ། Come down. No, no. མ་ཤོར་མ་ཤོར། ཤིང་ཏོག་དེ་རི་རེ་ད་ཉག་ས། ཨ་ཅག་ཟེར་གི་མེ་འགྲོ་ཏག་ཏག་ཡིན་པ། ཝ་དེ་ས་འདི་ཆོ་ན་མ་ད་མ་རེད་དེ་ཆོ་ན། Oh my God. ཇུ་ས་ཅན་ད། རི་མོ་ཁོ་ད། འདི་ནི་ཡ་ད། ད་ཁྱེད་མི་ད། དེ་ས་ང་ཚོ་ལ་མ་ཆ་ལེ་ས་རེད། ཞེ་ར་མི་ད་ལེ་ཅི་མི་ད། ཧ་ཡ། ང་ད་ཧན་བེག་ཧན་བེག་ད། མི་ཆ་མེད་གི། དེ་ས་གི་ཁོ་ཅི་ཐམ་ནས། དེ་རིང་ཐམ་ནས་ཆོ་ད། དེ་ཁྱོད་ཡེ་རེ་ཅིག་ཐམ་ནས། ང་གཅིག་པོ་ཤོར་སོང་། འོ་དེ་ཤིང་ཏོག་རྙེད་ཨ་ཅག་ཨ་ཅག་འོ་དེ་ཤིང་ཏོག་ཁྱོད་རིག་རེད་པ་རིག་མ་རེད། ཁྱོད་ཚོ་ངོ་ཐམ་ནས་འོ་དེ་ཤོ། དེ་ཚོ་དེ་འོ་ཨའི་སི་ད། ཨ་ཅག stay right there འགྲོ། དེ་ཚོ་ང་ཉི་རམ་ད་ད་ཁྱོད་ཡང་རིག་ཡ། ཡ་ལག་པ་ལག་པ། དེ་དེ་ལག་པ་དེ་ལ་ང་ལ། མ་མར་ད་སེན་ཅོ་ད་དེ་པ་འདི་སི་མ། ཨོ་ཁེ། ཨོ་ངས་དེ་ལ་གི་དེ། དེ་ནས་དེ། དེ། དེ། དེ་ནས་ཚོ་ཨའི་སི་ར་མི་འདུག་ཨ་རེ་ཁམ་ལོས་ཡོད་ཀྱི་ད་པ་ལེ། ཡ་ཡ། ད་ག་འགྲོ་ལེ། འདི་ནུ་ཕ་ཕ། ཨ་ནི་ཕ་ནི། ཨ་ནི་འདི་ནི་ཡ་ཕ་ལེཊ་རེད་དེ། འདི་ནི་ཡ་ནི་ཁྱེད་རང་འདི་རོ་ཛའོ་མར། ཡ། ལག་པ་སི་མ་པ་འདི་ཤོ། འདི་ནི་ཕ་ཤར་རྒྱག་རྒྱུ་ཨ། ཕ་ནི་ཕ་ལེཊ་རེད། ཧ་ཡ། ཡ། ལག་པ་དེ་གི། ཡ། ལག་པ་ང་ལ་སྤྲད་ད་ནི། ཤུགས་མ་རེད་ཨ་ཀ་ཆུ་ཨ་ཀ་ཆུ་གཏོང་བ། ངས་ཟིན་གོ་ག་ག་རྐང་པ་ཡ་བཀྱག་ཁ་ར་རྐང་པ་དེ་ཡ་བཀྱག་མི་འདུག་ཕ་ཆུ་དེ། ཨོ་ཡ། དེ་ཨའི་སི་རེད་མི་འདུག་ཡ། དེ། དེ། ཡ། རྐང་པ་ཏོག་ཙམ་མར་གོམ་པ་བརྒྱབ་སྟེ་བཙུགས་ད་པ་ཤག་རང་ནས་འཇུག་དེ་ཚོ། ཝེ་ཊི་དེ་ཚོ་ཡུས་བྱེད་ད་ཧོ། དེ། དེ་ནས་ཕར་རྒྱུག་ཨ་ནི་ཕར་ནས་ཡར་ལྟ་དེ་ད་འདི་ནས་ཡར་པུ་ར་ཕ་ལེཊ་རེད། འདི་མར་རྒྱུག་ལབ་པས། ཨོ། འདི་ནས་ཡར་ཕ་ལེཊ་རེད། ཤོག་པ་དེ། ད། ཁོ་རང་གཉིས་ད་འདོད་ཡ་གི་ལྷག་བསྡད་ཤག་ངའི་ཁ་ལ་མ་ཉན་ནས། བྱང་ཆུབ། You good, right? Okay. ཡ་དགའ་བ་ལག་པ་དེ་སྤྲད། ཤོག་ཏིས་ཏིས་ཤོག་ད་ལག་པ་དེ་སྤྲད་ད་ང་ལ། ལག་པ་དེ་སྤྲད་ད་ཨ་ལ་ཡི་ཤོག་ཡ། ཨོ་ཁེ། ཡ་རྐང་པ་བཙུགས། རྐང་པ་བཙུགས། བེ་བི་བེ་བི། པ་འདི། བེ་བི། པ་འདི་རྐང་པ་བཙུགས་དེ་དེ་ཚགས་པ་མར་ད་གང་རེད། ཡ་ད་ཡར་ལངས་ཡར་ལངས། ཡ་འོ་འདུག་སེ། དེ་ནི་མར་མ་མཆོང་མ། ཨ་ཡ། དེ་ཚོ་གཡུག་ཞིག don't worry, just རྒྱུག་ཁྱེད་ན་གས་མར་གཟུགས་པོ་ལ། མི་འདྲ། དེ་ཚོ་གི་ཁྱེད་རང་ཁྱེད་ཤིང་མར་ད་ཕ་གིར་གཟིམ་ལག་པ་མིག་ལྟ། What are you doing? འདི་ད། Are you glad? ལམ་ཁ་ད་ཅི་ང་ཚོ་མར་ཡོང་དུས་ཨའི་སི་ལ་པུ་ར། ཨོ་དེ་ནི་ཡར་འགྲོ་ན་ལས་སླ་བྱུང་དེ་ཡར་མི་འགྲོ། ཨ་དེ་ཨའི་སི་དེ་འགྲོ་ན་ལས་སླ་བྱུང་། ཨོ། This is like all the ཨ་དེ་ཀྱོ། མིག་ཤེལ་གོན་མེག་ཨབ་བྱས་ཤེས་བྱ་ཡོད། དོ་ལོ་ཡི་པུ་ར་ཚོ་ལག་ཤོ་པུ་ར་ཚོ་བྱས་སོང་། ཨ་རེ་ཡ། ཡ་ད་རེས་ཨེཌ་ཝེན་ཅར། Next time ང་ཚོ་ཤུ་སི་ཀིན་འགྲོ་འདུག་ད། ཨ་ཡ་ཡ། Next time ང་ཚོ་དེ་ ཨ་ཆ་ཆ་དེ་ཀྱོ། Michael Kors bag ཀི་ཤུ་ཡུ་ག། ནང་ནས་ཆ་ཞིག་གཏོང་ཡ་ད་དེ་ཀྱོ་ནང་ནས་མ། ཡ་ད་མགྱོགས་མགྱོགས་མགྱོགས་ཤོག་ཡ། ཡ་དེ་དེ་དེ་ཟིན། ཡ་དེ་ཟིན། ཡ་དེ་ནས་ཡ་ད་འོ་འདུག་ཟིན་ཡ་ཨ་ལོ་རྒྱབ་ཡ། ད་ཤོང་འགྲོ་ཞོན། ནམ་རྒྱུན་རྟ་ག་རེ་ཞོན་གི་ཡ། མ་རེད་དེ་ཆུ་ཁོང་ཆེ། བོད་ལ་རྟ་མང་པོ་ཞོན་གོ་ར་ཡ། ཨ་ཡ་རྟ་དེ་བ་ལ་ཨ་མ་ད་ཞོན་འོང་ས་མ་རེད་དེ་སྐོ། ཡ་ཡིན་ད་གཅིག་གཉིས་གསུམ་ཡ་འོ་དེ་ཟིན། ཨ་ལ་ཌ་བལ་ཞོན་ཡིན་པས། ད་བྱང་ཆུབ་རྟ་ཨེ་འདྲ་ཁྱེར་བས་ཟེར་ད་པ་འདི་རྒྱབ་ལོགས་ལ་བཞག་ནས་རྟ་བཏང་ཡ་རེད་ཤག་ཨ་ཡ། ཨ་ཆེན་པོ་རེད་ས་རེད། ད་ཡ་ཨ་འདི་ཉོ་ན་མ་རེད་ས། Okay, ready guys? ཡ་ཤོག་ཡ་ཤོག་ཡ་ཤོག་དེ་སོ་ཆོ་ས་རེད། Relax. ཅུ་སི་ངས་གོ་ང་གོ་ནོ་ས་ཉོ་མ་ཤེས་གོ་ནོ་ས་མ་རེད་འགྲོ། ཧ་ཡ། ད་དེ་ནས་ལོ། ད་ཤིང་ག་ཛང་། ད་འདི་དགོས་ས་མ་ར། འདི་ཨོ་ཏུ་ད། ཡ་པ་འདི་ཤོག་ཡ། འདི་གང་གོ་ཐུ་ས་ཨ་རེ་མ་འདི་ཤིང་ལ་འཇུ། ངས་འཇུ་འཇུ་ས་ནི་འཇུ། མ་རེད་ངས་གི་འདི་ནི་ཡ་འཐེན་དགོས་སམ། འདི་ས། ཨ། ཡ་དེ་རྒྱུག་པ་འདུག་ད་རྒྱུག་རྒྱུག་པ་ག་རེ་ཡིན་ནའང་། ཡ་འདི་ནས་ཤོག་ཤོག་ཤོག་ཨ་ཅག་འདི་ཨའི་སི་ཡིན་ད། ཨ། ཨའི་སི། གང་ཨའི་སི་ཡིན་ད། ཡ་བདེ་སྐྱོང་ཕ་ནས་འཐེན་ད། ཨ་ཅག་ང་ཡ་ཧ་མ་ད་ཨ་ཅག Which way you? ངས་ལ་ཡི་རང་ད་དེ་ནས་ཕར་རྒྱུག་ལ་ཡི། ཡ་ཧ། ཤོག་ཡ། དང་པོ་ང་དེ་པང་གདན་མང་བག་རི་འཐེན་ན་དེ་རྒྱུག་ར། དེ་འཇུས་ལག་པ་དེ་ནས་ཤིག་ཡ། དེ་ཚུར་ཨའི། བདེ་སྐྱོང་གི་ཤིག་དེ་འཇུས་མི་འདུག་ར་ག་བ་འཇུས་གི་ར་ཧ། ཡ་ཤོག་བྱང་ཆུབ་དེ་ཤོག་ཨ། ཡ། ཨ་དེ་ནས་ཡ་དེ། Finally མི་གཅིག་གི་ནང་ཕྱི་ལོགས་སླེབས། རི་སྒང་ལ་འཛེགས་ནས། ཨ་ད་ལོ་དེ། དངོས་གནས་གསུམ་ང་ཚོ་ད་རེས་ག་བ་ནས་འཛེགས་རེད་ལབ་ན་འདི་ནས་ཡར་འཛེགས་རེད་ད་དེ། ས་དེ་ནས་མར་མར་ནས་ད་མར་མ་གི། ཨའིས། མེན་དེ་ཨའིས་མང་ཐང་ལ།